འདི་ལོའི་ཕྱི་ཟླ་3པ་ནས་བཟུང་རྒྱ་ནག་གཞུང་གིས་ཕྱི་ཕྱོགས་སུ་འབྲེལ་བ་བྱེད་མཁན་ཚོར་དངོས་ཤུགས་བརྒྱུད་གསུམ་ནས་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པ་ལྟར། བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་སྐད་འཕྲིན་གཙོས་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་ཕྱི་ཕྱོགས་སུ་འབྲེལ་བ་བྱེད་མཁན་ཚོར་མུ་མཐུད་དམ་དྲག་དང་། དམིགས་བསལ་གསར་འགོད་ལས་རིགས་གཉེར་མཁན་དང་བོད་དོན་ཉམས་ཞིབ་པ་ཚོར་འབྲེལ་བ་བྱེད་མི་ཆོག་པའི་ཉེན་བརྡ་གཏོང་གི་ཡོད་པ་དང་། ཕྱི་ཕྱོགས་སུ་ཐེངས་འགར་འབྲེལ་བ་བྱེད་རིགས་ལ་འབོད་འགུག་འདྲི་རྩད་དང་། ཁ་པར་དང་བྱང་བུ་སོགས་ཉེན་བརྡ་ཅན་གྱི་ཁོངས་སུ་བཞག་སྟེ། མི་སྣ་དེའི་འགྲོ་འདུག་སྤྱོད་གསུམ་སོགས་ལ་གནོན་ཤུགས་སྤྲོད་བཞིན་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ང་རང་ལ་མཚོན་ན་ཕྱི་ཕྱོགས་སུ་འབྲེལ་བ་རེ་གཉིས་བྱས་རྐྱེན། ཉེ་སྔོན་ང་དང་གྲོགས་པོ་གཉིས་ཀྱིས་འབྲེལ་ཡོད་ས་གནས་སྲིད་གཞུང་གི་འབོད་འགུག་གིས་ཕྱི་ཕྱོགས་ཀྱི་བོད་མི་དང་། ལྷག་པར་དུ་གསར་འགོད་པ་དང་བོད་དོན་ཉམས་ཞིབ་པ་ཚོར་སྐད་ཆ་བཤད་པ་དང་ཡི་གེ་བསྐུར་བ་སོགས་རྩ་བ་ཉིད་ནས་བྱེད་མི་ཆོག་པའི་ཉེན་བརྡ་བཏང་སོང་སྐོར་འགྲེལ་བརྗོད་གནང་གི་འདུག།